རྒྱུས་ཟེར་ཡ་དེ་ལ་དངོས་ཡོད་གནས་ཚུལ་དེ་ག་རེ་རེད་ཤག་མི་རེ་ངོ་རེ་ནས་ཨ་ནི་སོ་སོ་འགན་ཅིག་ཁུར་བྱས་ལ། ཨ་ནི་མི་གཞན་པ་ལ་ཕར་ལབ་མ་རོ་ནི་ཅིག་ཆོག་ན་སོ་སོ་གི་ལོ་རྒྱུས་ཟེར་ཡ་དེ་ངོ་ཤེས་པ་ཅིག་ཤེས་ཐུབ་པ་ཡིན་ན་ཨ་ནི་ང་ཚོ་རྩོད་པ་རྒྱག་དགོས་ཡ་དགོས་པ་རྒྱུ་མཚན་ག་ཅི་ཡོད་མ་རེད། ག་རེ་བྱས་ན་ཡོད་མ་རེད་ཟེར་དུས་དང་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དཔེ་ཆ་བ་ཅིག་འོག་དགོས་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་དང་རྒྱལ་བ་ལྔ་པ་གཉིས་ཁོ་རང་གཉིས་དགའ་མིན་དགའ་སྡུག་ཆོག་ཡིན་ན་འདྲ་ག་རེ་ཆོག་ཡིན་ན་འདྲ་ཁོ་རང་གཉིས་ཀྱི་རྩོད་པ་དེ་ཨ་ནི་མི་ལོ་400་ལྷག་ཙམ་ཅིག་ལྷག་སོང་རེད། ཁོང་གཉིས་ཤི་བྱས་ལ་མི་ལོ་400་ལྷག་ཙམ་ཅིག་འགྲོ་ཚར་དྲང་པོ་བཤད་ན། འོ་ད་དེ་ཡིན་དུས་དང་ལ་ཁོ་ལོ་རྒྱུས་ཟེར་གྱི་དེ་ཁོ་རང་གཉིས་ཀྱི་སྐད་ཆ་དེ་ད་ང་ཚོ་ནང་ལོགས་ལ་འཛིང་རེ་དགོས་ཡ་དགོས་པ་རྒྱུ་མཚན་ཞེ་དྲག་ཡོད་མ་རེད། ཡིན་ན་ད་གིན་གོང་ནས་སྲས་ཀྱི་སྤུ་གྲི་གི་ལབ་པ་ནང་བཞིན་རེད། ཁོ་དེ་དད་པ་བྱེད་བསྡད་མཁན་གྱི་མི་གཅིག་ལ། ཨ་ནི་ཁོ་གི་དད་པ་བྱེད་ཀྱི་ཡོད་དུས་དང་ལ་ཨ་ནི་དེ་ལ་སྤྱི་ཚོགས་ཀྱི་ནང་ལ་ནག་པོ་ཆགས། བོད་པའི་སྤྱི་ཚོགས་ཀྱི་ནང་ལ་ནག་པོ་ནག་སེང་ཅིག་བཟོ། ད་ཁོ་ཚོ་གི་ལྷ་དེ་དེ་གདོན་འདྲེ་རེད་ཟེར། ཁོ་ཚོ་དེ་གདོན་འདྲེ་གསོ་མཁན་རེད་ཟེར། ཁོ་ཚོ་གི་བླ་མ་དེ་ཚོ་ད་རི་བོ་དགེ་ལུགས་པའི་གི་སྐྱེས་ཆེན་དམ་པ་ཟེར་དགོས་ཀྱི་ཡོད་ན་འདྲ། བོད་པའི་གི་སྐྱེས་ཆེན་དམ་པ་ཟེར་དགོས་ཀྱི་ཡོད་ན་འདྲ། ཨ་ནི་དེ་ཚོ་གི་ཨ་ནི་ད་ལམ་རིམ་གྱི་བསྟན་པའི་བདག་པོ་ཟེར་ན་མི་འདུག་ད་དེ་ཚོ་གི་ཅིག་མཛད་པ་འཕྲིན་ལས་ཡོད་བྱས་པ་དེ་ཚོ་ཚང་མ་དེང་སང་ག་གེ་མགོ་མ་ཚོས་མཁན། བོད་མིག་གིས་མཐོང་མ་མྱོང་ཟེར་མི་དེ་འདྲ་ཁེ། སྤྱི་འཐུས་སྤེན་པ་ཚེ་རིང་འདྲ་པོ་དང་ཨ་ནི་ཐོགས་མེད་ཟེར་མཁན་འདྲ་པོ་དེ་འདྲ་འདུག་ཨ། རྣམ་རྒྱལ་གྲྭ་ཚང་གི་ད་ཁོ་ཚོ་གི་ཨ་ནི་རི་བོ་དགེ་ལུགས་པའི་སྐྱེས་ཆེན་དམ་པ་དེ་ཚོ་ཁ་ནས་འཕྲོག་བཅུག་པ་རེད། གནང་བཅུག་པ་རེད་ཟེར་ན་ཚོ་མང་པོ་ཅིག་བཤད་ཡོང་གི། དྲང་པོ་བཤད་ན་དེ་ཚོ་དངོས་གནས་ང་རང་ཚོ་གི་ཅིག་ཁོ་ཚོ་ལ་བཟོ་ལྟ་བཟོ་དགོས་དེ་རེད་བསམ་གི་ཡོད། ག་རེ་བྱས་ཟེར་ན་ཁོ་ཚོ་ལ་དེ་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། ག་རེ་བྱས་ན་ཐོབ་ཐང་ཡོད་མ་རེད་ཟེར་ན། ཁོ་ཚོ་གི་ལམ་རིམ་གྱི་བསྟན་པའི་བདག་པོ་དེ་ཚོ་གི་ཡག་ག་ཡིན་ན་འདྲ་སྡུག་ག་ཡིན་ན་འདྲ་ཁོ་ཚོ་ཨ་ལས་དང་པོ་དེ་གི་གོ་རྟོགས་ཁོ་རང་ཡོད་མ་རེད། འོ་ཡ། ད་དེ་དང་དེ་འདྲ་བ་གི་ཐོག་ལ་ཨ་ནི་སྐད་ཆ་བཤད་བསྡད་མཁན་དེ་འདྲ་བོད་པའི་སྤྱི་ཚོགས་ནང་ལ་ཧུར་བརྩོན་པ་མང་པོ་ཅིག་བསྟན་ཡོད་དགོས། ད་ངས་དྲང་པོ་ཞིག་ལ་བཤད་ཡོད་ན་ར། སྤྱི་བཏང་ག་གླིང་གེ་སར་དྲ་རྒྱ་འདི་གི་དྲ་བདག་རེད་མ་གཏོགས་ཚོགས་པ་འདི་གི་ཚོགས་གཙོ་གང་ཡང་མ་རེད། ཁོ་དྲ་རྒྱ་འདི་གི་དྲ་བདག་ཡིན་ན་ཡང་ང་རང་འདྲ་བོ་ཅིག་ན་ག་དུས་ཡིན་ན་བདེན་པ་དང་དྲང་པོ་ལ་དགའ་མཁན་ཅིག་ཡིན། སྲུང་མ་རྡོ་རྗེ་ཤུགས་ལྡན་ཟེར་མཁན་དེ་ཕར་ཕྱོགས་ལ་བཞག་སྐྱབས་མགོན་རིན་པོ་ཆེ་དེ་ཚུར་ཕྱོགས་ལ་བཞག་ཁོ་རང་གླིང་གེ་སར་ཁྱེད་ལ་ག་རེ་གདམ་གི་ཡིན་ཟེར་བྱས་ལ་ང་ལ་མཛུབ་གུ་བཙུགས་བྱས་ལབ་འོང་ན། ངས་སྐྱབས་མགོན་རིན་པོ་གདམ་གི་རེད་མ་གཏོགས་སྲུང་མ་རྡོ་རྗེ་ཤུགས་ལྡན་རྩ་བ་ཉིད་ནས་གདམ་གི་མ་རེད། ག་རེ་བྱས་ནས་གདམ་གི་མ་རེད་ཟེར་ཙང་ལ་ཁོ་གཟུགས་མེད་ཀྱི་ལྷ་འདྲེ་ཅིག་རེད། གཟུགས་མེད་ཀྱི་ལྷ་འདྲེ་ལ་ང་ཡིད་ཆེས་ཁོ་རང་མེད། སྐྱབས་མགོན་རིན་པོ་ཆེ་ཁོ་ཡག་ན་འདྲ་སྡུག་ན་འདྲ་ཤ་ཁྲག་གཅིག་ལས་ཆད་པའི་གི་བོད་རིགས་ཅིག་རེད། དེ་བས་མ་ཟད་པར་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལོ་དང་ལོ་བྱས་ཚར་འཇོག་གི་མི་ཅིག་རེད། བོད་སྤྱི་པའི་གི་འགན་ཁུར་མི་ལ་མིག་ལྟ་རྡོ་ལ་ལུང་ཕུག་བྱ་འཇོག་ཅིག་རེད། ཁོ་ལོ་རྒྱུས་ཀྱི་ནང་འོ་དེ་གདམ་གི་རེད། གོ་སོང་ཨ། ཡིན་པ་ཡིན་ན་ཡང་ད་ལྟ་སྲུང་མ་བསྟེན་མཁན་དེ་ཚོ་ལས་ད་བོད་པ་དེ་ཚོ་གི་མང་པོ་ཅིག་ལབ་གི་རེད། ད་གིན་གོང་ནས་སྲས་ཀྱི་སྤུ་གྲི་གི་ལབ་སོང་ཨ། ཁྱེད་རང་ཚོ་སྐད་འབོད་མ་བྱས་ན་འགྲིག་ཤག་ཨ་ནི་ཁྱེད་རང་ཚོ་གསོད་ན་ཁྱེད་རང་ཚོ་གསོད་ལབ་དགོས། དེ་ཁྱེད་རང་ཚོ་གསོད་ཟེར་དབང་ཆ་སྤྲད་ཡོང་མཁན་སུ་གཅིག་ཡོད་མ་རེད། རྒྱ་ནག་གཞུང་གི་དམངས་གཙོ་བཅོས་བསྒྱུར་སྐབས་སུ་ལས་ཨ་ནི་ཁ་འགྱེལ་ཡོང་གི་འདུག་མ་ནི་འདོན་གི་ཡོད་ས་རེད་ཟེར་རྡོ་ལ་རྒྱུག་པ་གཞུས་བསྡད་ན་ཡང་། ང་ཚོ་གི་ཆས་དེ་ཁ་ལ་ཐུག་གི་མེད་པ། ང་ཚོ་གི་ཆས་དེ་སེམས་ལ་ཐུག་གི་ཡོད་པ། ཁྱེད་སེམས་པ་ནང་ལ་དེ་དྲན་གི་ཡོད་ས་རེད་ཟེར་རྒྱ་ནག་གཞུང་གི་དོགས་མི་འདུག་བྱས་ཙང་སུ་གཅིག་གིས་དོགས་གི་མ་རེད། ཡིན་པ་ཡིན་ན་ཡང་དེ་ལས་གསོད་བསྡད་མཁན་རེད་ཟེར་མཁན་གི་དགོན་པ་རེད། གྲྭ་ཚང་རེད། མི་སྡེ་མི་སེར་རེད། དེ་ཚོ་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ལ་ནག་པོ་ནག་སེང་བཟོ་བཞག་མི་གི་བཙོག་ལྟ་དགོས་ས་ཅིག་བཟོ་བཞག་དེ་སུས་བཟོས་པ་རེད། དེ་འདྲ་བཟོ་ན་དྲང་པོ་མ་རེད་བ། ད་ངས་དྲང་པོ་བཤད་གི་ད། གངས་ཅན་མཁས་དབང་ཟམ་གདོང་རིན་པོ་ཆེ་གིས་བཟོས་ཡོད་པ་ཡིན་ན་འདྲ། འོ་ང་རང་ཚོ་གི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་བཟོས་ཡོད་པ་ཡིན་ན་ཡང་འདྲ། དེ་དྲང་པོ་རྩ་བ་ཉིད་ནས་མ་རེད། ག་ཅི་ཟེར་ན། ལུང་དང་རིགས་པ་ཟེར་ཡ་དེ་སྐྱེ་ཡ་མེད་འོང་དུས་ད་ན་ལས་ད་མཐའ་མ། འོ་མཐའ་མ་99་དེ་ལས་ཁོ་ལུང་དང་རིགས་པ་ཟེར་ཡ་དེ་གི་ད་རེས་བཤད་ཡ་མེད་འོང་དུས་ད་མཐའ་མ་དེ་ཁོ་ཚོ་ག་རེ་བྱེད་དགོས་ཟེར་རྣམ་རྟོག་སློང་གི་འདུག་ཨ། མོ་ཊ་ནང་ནས་འགྲོ་ཉན་གི་མ་རེད་ཟེར་ཡ་འདྲ་བོ་འདུག་ཁོ་ཚོ་མཛེ་ནད་ན་འཇོག་འདྲ་བོ་རེད་ཟེར་གསུངས། ད་བཀའ་སློབ་གནང་ཡོང་གི་འདུག་ཨ། ང་རང་ཚོ་དེ་སྔའི་ཕ་ཐོག་ལས་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་ཟེར་བྱས་ལ་མགོ་བཏགས་ཀླད་ཕུག་པུས་མོ་བཙུགས་བསྡད་ས་མི་དེ་ཚོ་གི་ད་དེ་མགོ་བཏགས་ས་ལ་ཀླད་ཕུག་ལབ་ཀྱི། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། ང་ཤི་ཁྱི་ཕང་གི་ལས་ཀ་རེད་མ་གཏོགས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ཚོ་གི་ཕྱག་ལས་གནང་ཡ་དེ་ལས་ཀ་རྩ་བ་ཉིད་ནས་མ་རེད། ཁོ་ཚོ་རྣམ་རྟོག་བྱེད་དགོས་ས་གི་ཡོད་ས་གི་མི་འདུག་ཨ། དྲང་པོ་བཤད་ན། ཅིག་ང་རང་ཚོ་གི་བོད་ཁ་བ་གངས་ཅན་ལྗོངས་ལ་ཨ་ནི་སྲུང་མ་སྟོང་ཕྲག་མང་པོ་ཡོད་རེད། སྲུང་མ་རེ་རེ་བཞིན་དུ་ལས་ཨ་ནི་ཅིག་ང་ཚོ་གི་ད་ལྟ་གི་ཅིག་སྲུང་མ་རྡོ་རྗེ་ཤུགས་ལྡན་ཟེར་ན་འདྲ། དོལ་རྒྱལ་ཟེར་ན་འདྲ། དེའི་གི་ཐོག་ལ་བགྲོ་གླེང་བྱས་པ་ནང་བཞིན་ཅིག་ཨ་ནི་ཅིག་ལུང་དང་རིགས་པ་རྩལ་དུ་ཁུངས་ལུང་ཅིག་གཏུག་གི་དེ་དགོས་གི་ཡོད་ན་རྐྱེན་མེད་འཇོག་སྲུང་མ་གཅིག་ཡོད་ཀྱི་མ་རེད་བསམ་གི། འོ་དེ་ཡིན་དུས་ད་རང་རེད། ཁོ་ཚོའི་སྲུང་མ་དེ་བསྟེན་པ་ལ་ཁོ་ཚོ་ལ་རྣམ་རྟོག་བྱེད་དགོས་ས་གི་ཡོད་ཅིག་ཆགས་གི་མི་འདུག་བསམ་གི། འོ་དེ་ཡིན་དུས་ད་ང་རང་ཚོ་ཚང་མ་གཅིག་གཅིག་གི་དྲང་པོ་བཤད་ན་འཆམ་མཐུན་ཡོང་གི་རེད། བོད་མི་རིགས་ལ་ཕན་གི་རེད། སོ་སོ་ལ་ཕན་གི་རེད། དཔེ་ཆ་བཞག་ན་ཁ་སང་ང་ཚོ་གི་ཁམས་པ་བགྲོ་གླེང་འདི་གི་ནང་ལ་བདུན་ཕྲག་གཅིག་ལ་ནི་གཞས་དང་ཞབས་བྲོ་གླུ་ལ་ཡི་ཞེས་བྱས་ལ་ཕན་ཚུན་ཚང་མ་སྐྱིད་པོ་ཞིག་བསྡད་འདུག་ཙང་ལ་ང་ཡིན་ན་ཡང་སྐྱིད་པོ་འདུག་ཚོར་བ་སྐྱིད་པོ་སླེབས་གི་འདུག་མཚན་འདི་གཉིད་ཅིག་ཡིན་ན་ཡག་པོ་ཁུག་གི་འདུག་ཨ། དེ་ལ་དཔེ་ལེན་དགོས། དེ་ང་ཚོ་ཚང་མ་ལ་དགོས་གི་རེད་བ། མ་གཏོགས་ད་ཁྱེད་ཚོ་གི་ག་དུས་ཡིན་ན་བཤད་གི་རེད། དཔེ་ཆ་བཞག་ན་སྲུང་མ་བསྟེན་གསོལ་བྱེད་མཁན་གི་ཤོག་ཁ་གཅིག་ཡོད་རེད། དེའི་གི་ནང་ལོགས་ལ་ཡང་ཁུངས་ལུང་མེད་པའི་གི་སྐད་ཆ་བཤད་བསྡད་མཁན་དེ་མང་ཐག་ཆོད་ཅིག་ཡོད་རེད། འོ་ཅིག་དེ་ག་ནང་བཞིན་གི་སྲུང་མ་དེ་ལ་བཀའ་བསྒོ་བྱེད་གི་ཡིན་ལབ་བསྡད་མཁན་གི། ཨ་ནི་དེ་ལ་ཚེ་རྒྱལ་བ་རིན་པོ་ཆེ་བཀའ་སྲུང་སྤྱི་སྒྲུབ་བྱེད་གི་ཡིན་ཟེར་བསྡད་མཁན་གི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ཁ་ལ་ཁུར་བསྡད་མཁན་གི་ནང་ལོགས་ལ་ད་ཁུངས་དང་ལུང་མེད་འཇོག་གི་ཨ་ནི་ཧམ་བཤད་རང་བཤད་བསྡད་མཁན་དེ་ར་དཔེ་མང་པོ་ཡོད་རེད། འོ་དེ་ཚོ་ཚང་མ་ལ་བསམ་བློ་གཏོང་དགོས་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ད་ང་ཚོ་ཅིག་ཁ་བདེ་བདེ་ངག་ཐོན་ཐོན་བྱེད་ལ་ཅིག་ལུང་མང་པོ་ཅིག་དྲངས་བསྡད་པ་གིས་ང་ཚོ་ལུང་ཟེར་དེ་མང་པོ་ཅིག་དྲངས་ཟིན་ང་ཚོ་མི་རིགས་ལ་ག་གེ་ཕན་གི་མ་རེད། ལུང་དང་རིགས་པ་མཉམ་དུ་ལ་འགྲོ་ཐུབ་ན་ཕན་གི་རེད། དེ་སྔའི་ཕ་ཐོག་ལ་ང་ཚོ་བཤད་བསྡད་དེ་རིགས་པ་སྐྱིད་ཡོད་མ་རེད། ང་ཚོ་བཤད་བསྡད་པ་གང་ག་ལུང་དྲངས་བསྡད་གི་འདུག་བ། ཨ་ནི་དེ་རེད། འོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐད་ཆ་གོ་རིམ་འགྲིག་པོ་ཟིག་གས་བྱུང་མ་སོང་། ཡིན་ན་ཡང་རྟག་པར་རེ་ཅིག་ལ་ཁྱེད་ཚོ་གིས་བཤད་བསྡད་དུས་དང་ལ་སོ་སོ་ཅིག་བོད་མི་རིགས་ཅིག་གི་རྩ་དོན་ཟེར་དེ་ལ་ཤ་ཚ་མཁན་ཅིག་དང་མ་འོངས་པ་གི་མཐུན་ལམ་ལ་བསམ་བློ་གཏོང་བསྡད་མཁན་མི་ང་དང་ང་འདྲ་བོ་དེ་འདྲ་བྱས་ན་ཨ་ནི་སེམས་པ་ཕམ་དགོས་ཡ་དང་ཅིག་སེམས་ཤུགས་ཆག་དགོས་ཡ་ཨམ་ཅོག་ཚ་འོང་ཡ་དེ་འདྲ་མང་པོ་ཆགས་གི་འདུག་ཨ་རེད་ཟེར། ཨོ་ཚོགས་གཙོ་ལྷན་རྒྱས་ལགས་ཀྱིས་བཀའ་སློབ་ཡག་པོ་གསུངས་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི། སྤྱིར་བཏང་ག་རེ་ཟེར་དགོས་རེད། དོལ་རྒྱལ་བསྟེན་མཁན་ཚོ་སྤྱི་ཚོགས་ནང་ཨ་ནི་ནག་པོ་ཆགས་འདུག་ཟེར། དགོན་པ་དེ་ལ་མི་འགྲོ་གི་མི་འདུག་ཨ་ནི་དོལ་རྒྱལ་བསྟེན་མཁན་རེད་ཟེར་གཙོ་བོ་ལྟ་ཡ་ཞིག་འདུག་ཟེར། དེ་ནི་དེ་དེང་སང་གསར་དུ་བཟོས་བཞག་པ་ཅིག་གང་མ་རེད། སྤྱི་ཚོགས་རྙིང་པ་སྔར་ནས་ཡོད་བསྡད་པ་རེད། ཁ་སང་དྲ་གྲོགས་ཅིག་གིས་གསུངས་སོང་བ། ང་ཚོ་ཕ་ཡུལ་ནས་བཀའ་བརྒྱུད་དང་རྙིང་མ་ཡིན་པའི་དེ་ལ་ཨ་ནི། ད་ལྟ་ཆབ་མདོ་དགོན་པ་སོགས་ལ་འགྲོ་གི་མ་རེད། གང་ཡིན་ཟེར་ན་ཁོང་ཚོ་དོལ་རྒྱལ་བསྟེན་གྱི་ཡོད་རེད་ཟེར་ནས་གཙོ་བོ་ལྟ་གི་རེད། དོལ་རྒྱལ་ཟེར་བ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་དགོན་པ་དེ་འགྲོ་གི་མ་ཡོད་གི་མ་རེད། གཞན། རི་བོ་དགེ་ལུགས་པའི་གི་བསྟན་པ་ལ་ཨ་ནི་གུས་ཞབས་མེད་པ་དང་། དད་པ་མེད་པ་རྩ་བ་ནས་མ་རེད། གནད་འགག་དེ་དོལ་རྒྱལ་བསྟེན་མི་དེ་ལ་ཐུག་ཡོད་རེད། དེ་སྔར་ནས་ཡོད་བསྡད་པ་རེད། ཨ་ནི། སྔ་མོའི་གི་སྐབས་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་སྲུང་མ་བསྟེན་གྱི་ཡོད་རེད་ལབ་ནས་རྒྱལ་བ་རིན་པོ་ཆེ་དགོན་པ་ནང་གདན་འདྲེན་ཞུ་གི་ཡོད་མ་རེད། དགོན་པ་མང་པོ་ཅིག་བཀའ་བརྒྱུད་དང་རྙིང་མ་དགོན་པ་མང་པོ་ཅིག་གདན་འདྲེན་ཞུ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དད་པ་མེད་ལ་གལ་མ་རེད་དེ། སྲུང་མ་དེ་བསྟེན་གྱི་ཡོད་རེད། དེ་ཡག་པོ་ཡོད་མ་རེད་ཟེར་ནས། དེ་འདྲའི་གདན་འདྲེན་ཞུ་གི་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཡོང་དུས་སྐབས་སུ་ལམ་ཁ་དཀྱིལ་མ་ལ་གྲ་སྒྲིག་བཟོ་ནས། ཨ་ནི་ལམ་ཁ་ལ་མ་དགོན་པ་ནང་ཡར་གདན་འདྲེན་མ་ཞུ་བ་བྱས་ནས་ལམ་ཁ་དཀྱིལ་མ་ལ་གདན་འདྲེན་ཞུ་མ་ལ་གྲ་སྒྲིག་བཟོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བ་རེད། དེ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་དགོན་པ་ནང་ཡར་གདན་འདྲེན་མ་ཞུ་བ་རྒྱུ་མཚན་དེ་ཡང་དེ་རེད། ཨ་ནི་ཡང་དགོན་པ་འགའ་ཞིག་གིས་ད་ག་རེ་ཟེར་དགོས་རེད། ཅེས་མ་ཞུ་ན་མ་འགྲིག་པ་བྱས་ནས་ཨ་ནི་དགོན་པ་འདི་ནང་གདན་འདྲེན་ཞུ་ཚར་བའི་རྗེས་སུ་ལ་དེ་ནི་དེ་ལ་ཡང་ག་རེ་ཟེར་དགོས་རེད། གསུང་དོན་ཁོ་ནས་བསྒྱུར་བ་དང་ཨ་ནི་བཀའ་བསྒོ་སྒེར་སྤྲོད་བཟོ་བ་དང་དེ་འདྲ་གི་ཡང་མང་པོ་བཟོས་ཡོད་རེད། དེ་དག་ཐམས་ཅད་ཡང་སྲུང་མ་དེ་གི་རྐྱེན་ཟེར་ནས་དེ་འདྲ་བཟོས་པ་རེད། དེ་སྔ་མ་ནས་ཡོད་བསྡད་པ་རེད་ཞུ་ཡ་ཡིན། ཨ་ནི་སྤྱི་ཚོགས་རྙིང་པ་ནས་ཡོད་བསྡད་པ་རེད། གཙོ་བོ་ལྟ་ཡ་དེ། གདུལ་བྱ་རེད་ཟེར་བ་དེ་དོལ་རྒྱལ་ཡག་པོ་མ་རེད་ཟེར་ཡ་དེ་སྔ་མ་ནས་ཡོད་བསྡད་པ་རེད། དེ་དེ་རིང་ཁ་སང་གསར་དུ་ཅིག་ཡག་པོ་ཅིག་གལ་མ་རེད། ཨ་ནི་སྐད་ཆ་དེ་ཚོ་བདེན་པ་ཡིན། ཕྱོགས་རིས་སྐད་ཆ་ཡང་མིན། ཕྱོགས་ལྷུང་གི་སྐད་ཆ་ཡང་མིན། ཨ་ནི་སྐད་ཆ་དེ་སྔ་མ་དེ་འདྲ་ཡོད་བསྡད་པ་དེ་འདྲ་ཡོད་རེད། ང་རང་གི་བསྡད་སའི་གི་སྤྱི་ཚོགས་ནང་ལ་དེ་འདྲ་ཡོད་རེད་ཟེར་ནས་ཨ་ནི་དེ་གང་ཡོད་པ་དེ་ཞུས་པ་ཡིན། འོ་ལགས་སོ། གྲོགས་པོ་རང་སྣང་གང་དྲན། ད་ཁྱེད་རང་ཚོ་སྐད་ཆ་བཤད་བསྡད་ཀྱི་དེ་ཡང་སྐད་ཆ་དེ་འདྲ་བོ་དེ་འདྲ་སྤྱི་ཚོགས་ཀྱི་ནང་ལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་སྐད་ཆ་དེ་དངོས་ཡོད་གནས་ཚུལ་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན་ད། ཏཱ་ལའི་བླ་མ་གིས་དོལ་རྒྱལ་བསྟེན་བསྡད་པའི་སྐབས་སུ་ལ་ཨ་ནི་བོད་མི་ས་ཡ་དྲུག་གིས་ཏཱ་ལའི་བླ་མ་ལ་ཨ་ནི་ལམ་ཁ་རྡོ་སྣ་གི་ཐོག་ན་གསོལ་ན་གསོལ་བ་དེ། ཨ་ནི་མི་ཁྲི་ཕྲག་མང་པོ་གི་ཚེ་སྲོག་བློས་གཏོང་བྱས། ཆོས་བརྒྱུད་རིས་སུ་མ་ཆད་པ་འདམ་ཁ་ཆོས་ཀྱི་དགོངས་དོན་གཙོ་བོ་གྱུར་པའི་ཅིག་གིས་དེ་ཚོ་གང་ག་ཅིག་ཅིག་གི་ཚེ་སྲོག་བློས་གཏོང་བྱས་བསྡད་ཡོད་ཀྱི་སྐབས་སུ་ལ་སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་བསྟེན་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་ད། ཡིན་ན་ཡང་བཙན་བྱོལ་ནང་དུ་བ་ལས་ཨ་ནི་ཅིག་སོ་སོ་ཅིག་རྐང་པ་ཡར་བྱུང་མར་བྱུང་གྲལ་མགོ་རྒྱག་ཚད་ཀྱི་ཡང་དགོན་སྡེ་ཁག་གི་བླ་ཆེན་དེ་ཚོ་ཡིན་ན་རེད། འོ་དཔལ་འབྱོར་ཏོག་ཙམ་ཅིག་སླེབས་འོང་དུས་ད་ལ་ཨ་ནི་དར་རྒྱ་དོལ་རྒྱལ་ཟེར་གྱི་དེ་ཤུགས་ཆེན་པོ་ཅིག་དར་ཡོང་རེད་མ་གཏོགས་དེ་འདྲ་ཡོད་མ་རེད་ཟེར་ཞུ་ཡ་ཡིན་ད། འོ་དེ་འདྲ་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བཤད་པ་དེ་ནང་བཞིན་བྱས་ན་ད་གིན་སྲས་སྤུ་གྲི་གིས་གོང་ལ་གསུངས་ཚར་བ་རེད། ད་དེར་ཡང་བཤད་ག་གེ་དགོས་ཀྱི་མ་རེད། གང་ག་དེ་མཐའ་མ་དེ་ལ་ང་དང་ཐུག་གི་འདུག་ཟེར་དེ་རེད་ད། དེ་ཡིན་དུས་དེ་ན་ལས་ཨ་ནི་ཁྱེད་རང་གི་དྲང་པོ་དྲང་སྲིད་འདོད་ཅིག་ལྷག་བསམ་རྣམ་དག་དེ་ཡིན་ས་རེད། ཡིན་ན་ཡང་བསམ་བློ་གཏོང་དགོས་ཀྱི་རེད། ང་ཚོ་ཁམས་ལུང་པ་འདྲ་བོ་ཅིག་ཡིན་ན་ཡང་རུང་ཨ་ནི་ཅིག་སྲུང་མ་དང་ཚང་མ་དོལ་རྒྱལ་གསོལ་བསྡད་མཁན་དེ་འདྲ་དེ་ཡོད་རེད། ད་དོལ་རྒྱལ་གསོལ་བསྡད་མཁན་དེ་འདྲ་མི་དཔེ་མང་པོ་ཡོད་རེད། ངའི་ཕ་ཡུལ་ལ་དེ་ཡོད་མ་རེད། ང་སྔོན་མ་ཡང་འབྲུ་གཏེར་དེ་ཚོ་ལ་འགྲོ་མྱོང་། ཨ་ནི་དེ་གི་སྐབས་སུ་ལ་ཨ་ནི་ཁོ་ཚོ་གི་དོལ་རྒྱལ་གི་ཁོ་རང་གི་འདན་གྱི་ལྕགས་ཀྱི་ག་རེ་ཞིག་ལ་དེ་འདྲ་བཤད། ཨ་ནི་བཛྲ་གུ་རུ་དཔེ་མ་སྲིད་དུས་དང་རྣམ་པ་ཀུན་ཏུ་མང་ཆེ་ཡ་དེ་ཞོགས་ཀས་ནས་དགོང་དག་བར་ལ་བཛྲ་གུ་རུ་འདོན་བསྡད་མཁན། ཨ་ནི་ཁོ་རང་ཚོ་གི་ཅིག་མཆོད་ཁང་དང་དེ་ཚོ་ནང་ལ་ནི་གསོལ་རྒྱུ་དེ་གཙོ་བོ་དེ་དོལ་རྒྱལ་ཡིན་བསྡད་མཁན་དེ་འདྲ་མང་པོ་ཡོད་རེད། གྲོགས་པོ། དེ་ཡིན་དུས་ཙང་ལ་དེ་ཚོ་གནད་འགག་ཆེན་པོ་ག་གེ་མ་རེད། ཏཱ་ལའི་བླ་མ་ཟེར་ཡ་དེ་ཆེན་པོ་ཅིག་བཟོ་བྱས་ལས། ཏཱ་ལའི་བླ་མའི་མིང་གཞུང་དེ་ཆེན་པོ་ཅིག་བཟོས་པ་ལས་མ་འོངས་པ་ལ་ང་ཚོ་བོད་མི་རིགས་འདིར་ག་གེ། ཏཱ་ལའི་བླ་མ་ད་ལྟ་སྐུ་ཕྲེང་14་པ་དེ་འཛམ་བུ་གླིང་འདིའི་ཐོག་ལ་སྐད་གྲགས་ཆེན་པོ་ཅིག་དང་བོད་མི་རིགས་འདི་གའི་ད་བདེ་སྡུག་གི་ཆེད་དུ་ལས་དགུང་ལོ་80་མ་རག་བར་ལ་ཕྱག་ལས་གནང་གི་ཡོད་ཟེར་ལས་གསུངས་བསྡད་ཀྱི་ཡོད་རེད། གནང་གི་ཡོད་རེད། བྱས་པ་བྱས་པ་རེད། ཁོ་འཇོན་ཡིན་ན་འདྲ་མེད་ན་འདྲ། བོད་མི་རིགས་འདི་ལ་ཕན་ཡོད་ཀྱང་འདྲ་མེད་ཀྱང་འདྲ། ད་གང་ཅག་ཨ་ནི་ཅིག་བོད་ཟེར་ཡ་དེ་གི་ད་ངོ་བོ་འདྲ་བོ་དེ་ག་བ་ཅིག་ལ་ཐུག་ཡོང་གི་རེད་ཟེར། ཏཱ་ལའི་བླ་མ་འདི་ལ་ཐུག་བསྡད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གི་བོད་མི་ས་ཡ་6་ཟེར་ཡ་དེ་དང་ཏཱ་ལའི་བླ་མ་གཉིས། ཨ་ནི་བོད་མི་ས་ཡ་6་ལས་ལྷག་ཙམ་གྱི་ཏཱ་ལའི་བླ་མ་ཟེར་གྱི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ནས་དེ་སྐྱབས་མཁན་དེ་སུ་རེད་ཟེར་ན་ང་རང་ཚོ་གི་བོད་མི་རིགས་རེད། ང་རང་ཚོ་གི་སྐྱབས་འཇུག་རེད། ང་རང་ཚོ་གི་ཨ་ནི་སྐད་ཆ་བཤད་ས་གི་མི་དེ་འདི་ཡིན། ང་ཚོ་གི་དབུ་ཁྲིད་དེ་འདི་ཡིན། བོད་མི་ས་ཡ་6་གི་མཛུབ་གུ་བཙུགས་བྱས་ལ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་སྒང་ནས་སྐྱབས་འཇུག་རེད། དེ་ཚོ་ཡང་ཧ་གོ་དགོས་པ་རེད། གོ་བྱུང་། སྐྱབས་མགོན་རིན་པོ་ཆེ་གི་དོལ་རྒྱལ་བཀག་འགོག་བྱེད་ཡས་དེ་ད་ལྟ་ཁྱེད་རང་གོང་ནས་གསུངས་པ་ནང་བཞིན་གཅིག་བྱས་ན། གཅིག་བོད་མི་གི་མཐུན་སྒྲིལ་ཆོས་ལུགས་ཀྱི་འཆམ་མཐུན་ལ་བསམ་བློ་གཏོང་བྱས་ལ་ད་སྐྱབས་མགོན་རིན་པོ་ཆེ་གིས་བཀག་ཡོད་པ་དེ་ངས་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་བྱེད་ཀྱི་ཡོད། ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ལབ་དགོས་ཀྱི་ར། གཅིག་སོ་སོ་གི་ལབ་བཞག་པའི་གི་སྐད་ཆ་དེ་ལས་ཨ་ནི་ཕར་ཕྱོགས་མི་དེ་གི་ཉན་ཀྱང་འདྲ་མ་ཉན་ཀྱང་འདྲ་མཐའ་གཅིག་ཏུ་ཨུ་ཚུགས་བརྒྱབ་བྱས་བཀག་འགོག་བྱེད། དེ་ནི་དེ་བཀག་མ་ཐུབ་ཡོད་ན་ཨ་ནི་མཐའ་མ་ལ་ཕར་ཕྱོགས་མི་དེ་གི་ལྷ་དེ་གདོན་འདྲེ་རེད་ཟེར་ཏེ་ཨུ་ཚུགས་བརྒྱབ་བྱས་ལ་ཨ་ནི་ཤི་བསྡད་དེ་ཕན་ཐོགས་མཁན་མི་འདུག་ཨ། དྲང་པོ་བཤད་ན། ཨ་ནི་ཁ་སང་རྗེས་ཁོ་པོ་དུག་རྗེས་ཟེར་གྱི་ཆགས་ཡོང་གི་རེད། དཔེ་འདྲ་ཅིག་བཤད་ན་མི་ང་འདྲ་བོ་དང་དོལ་རྒྱལ་ལ་འབྲེལ་བ་རྩ་བ་ནས་མེད། འོ། དེ་ཡང་མ་ཟད་པ་ང་རི་བོ་དགེ་ལུགས་པའི་གི་ཆོས་བརྒྱུད་ནས་ཕ་ཚ་མ་བརྒྱུད་ནས་འབྲེལ་བ་གང་ཡོད་ས་མ་རེད། ཡིན་པ་ཡིན་ན་ཡང་ངས་དགེ་ལུགས་པ་ཟེར་སྡུག་ག་བརྩི་གི་མེད་ལ། ང་རང་གི་ཕ་མ་གི་ཆོས་བརྒྱུད་ད་བཀའ་བརྒྱུད་པ་རེད་ད་ཤག་དེ་ཡག་ག་ཟེར་ཁེ་ཁེ་བརྩི་གི་མེད། ང་འདྲ་བོ་དེ་ན་དྲང་པོ་དང་བདེན་པར་དགའ་མཁན་དེ་འདྲ་ཡིན། ལོ་རྒྱུས་ཚང་མར་དགའ་མཁན་དེ་འདྲ་ཡིན། འོ། བོད་མི་རིགས་འདི་གི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་གཅིག་གྱུར་གྱི་དེ་མི་རིགས་འདི་གི་ཆོས་ལུགས་དང་མི་རིགས་འདི་གི་ལོ་རྒྱུས་ཡིན་བསམ་མཁན་དེ་ཡིན། མ་གཏོགས་ལས་ཨ་ནི་ཁོ་ཚོ་དགེ་ལུགས་ཟེར་དུས་དེ་རང་ལ་ཕར་བཞག་ང་ཚོ་བཀའ་བརྒྱུད་ཟེར་དུས་ཚུར་བཞག་ཨ་ནི་དེ་གཉིས་དེ་གཅིག་ཡག་སྡུག་དབྱེ་བ་འདྲ་པོ་ཅིག་བཤད་བྱས་ལས་ཅིག་འཐབ་རྩོད་བྱེད་བསྡད་མཁན་དེ་འདྲ་ཅིག་རྩ་བ་ཉིད་ནས་མེད། གང་ཅག་ང་རང་ཚོ་གི་བོད་མི་རིགས་ཟེར་རྒྱུ་དེ་གི་ཆོས་ལུགས་དེ་བོན་པོ་ཆགས་ཡིན་ན་འདྲ། ཁ་ཆེ་ཆགས་ཡིན་ན་འདྲ། ཁོ་ལོ་རྒྱུས་ནང་ལ་གང་ཆགས་ཡོད་པ་དེ་ཁོ་ཁོ་རང་དེ་ང་རང་ཚོ་གི་ལོ་རྒྱུས་ཙམ་ཅིག་རེད། འོ། མ་འོངས་པ་ལ་ཡིན་ན་ཡང་ང་ཚོ་གི་རིམ་པས་རྒྱུན་དུ་བརྗེ་པོ་བརྗེ་ལ་འགྲོ་གི་རེད། གཅིག་བྱས་ན་ཁ་ཆེ་ཆགས་ཡག་གི་ཉེན་ཁ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་ཡོད་ཀྱི་རེད། གཅིག་བྱས་ན་ཡེ་ཤུ་ཆགས་འགྲོ་ཡག་གི་ཉེན་ཁ་དང་རེ་བ་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་དེ་ཁོ་རང་དུས་ཚོད་ལ་ད་ཁོ་རང་ཚོ་གི་ཅིག་མི་རབས་ནས་མི་རབས་བར་དུ་རེད། ད་ཁོ་རང་ཚོ་གི་མི་རབས་ནས་བརྗེ་པོ་བརྗེ་ལ་འགྲོ་ཡ་ཅིག་རེད་མ་གཏོགས། དེ་ལས་ང་ཚོ་གི་ཅིག་འདི་དང་འདི་རེད་ཟེར་དབྱེ་བ་ཕྱེ་བ་དགོས་ཅིག་ངས་སྐད་མཐོང་མ་སོང་ཟེར་གི། དེ་ཡིན་དུས་ད་ང་རང་ཚོ་སྐད་ཆ་ག་རེ་བཤད་ན་ང་གི་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་དྲང་པོ་དྲང་སྲིང་ཕྱིར་བཤད་ཡ་དེ་ང་རང་ཚོ་གི་ད་གཙོ་བོ་དེ་དེ་རེད། ང་རང་ཚོ་གི་ཁམས་པ་བགྲོ་གླེང་འདི་ནང་ལ་མི་ཟླ་300་ཚད་ཙམ་ནས་ཡོད་མ་རེད་དེ། ང་ཚོ་གི་དྲང་པོ་ཅིག་བཤད་བཤད་ན་ང་ཚོ་གི་དྲང་པོ་དེ་མི་རབས་ནས་མི་རབས་བར་བསྡད་ཡོད་རེད། ང་ཚོ་གི་ཁམས་པ་བགྲོ་གླེང་འདི་གི་ནང་ལ་ཕྱོགས་ཤས་ལོག་ཤས་ཅིག་བཤད་བཞག་པ་ཡིན་ན། དེ་རིང་ང་ཚོ་གི་བཤད་བཞག་པའི་སྐབས་སུ་ཅིག་ཁ་བདེ་གིན་འདྲ་བོ་ཅིག་དང་ཅིག་རྒྱ་དགའ་རྟགས་སྡུག་རྟགས་གཏོང་མཁན་མང་ཉུང་ཅིག་ཐུག་གི་རེད་དེ། ཡིན་ན་ཡང་ལོ་རྒྱུས་རྫུན་བཟོ་བྱས་ཏེ་བཤད་བསྡད་མཁན་དེ་མ་འོངས་པ་ལ་ང་རང་ཚོ་གི་མི་རབས་གཅིག་གི་ནག་ཉེས་ཅིག་ཆགས་བསྡད་ཀྱི་རེད། འོ་དེ་ཨ་ནི་ད་དེ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ཚོགས་གཙོ་གླིང་གེ་སར་ལགས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་གསུངས་པ་ད་ག་རེད། ང་རང་ཚོ་བོད་མི་རིགས་ཟེར་ཡ་དེ་རེད། སྤྱི་ཡོངས་ཀྱི་དགོངས་པ་ཅིག་བཞེས་པ་ཡིན་ན། སོ་སོ་གི་འདོད་ཕྱོགས་དེ་དང་ཨ་ནི་ཅིག་སྐྱོན་ཆ་གི་སོ་སོ་གི་འདོད་ཕྱོགས་དེ་གཙོ་བོ་བྱས་འདུག་ནས། དེ་གི་དེ་དགེ་སྐྱོན་གཉིས་པོ་དེ། ཨ་ནི་ཅིག་དགེ་ཡོད་ས་ལ་སྐྱོན། སྐྱོན་ཡོད་ས་ལ་དགེ། ཁ་ཤས་ཀྱི་སྐབས་དེ་ཡག་ལ་སོགས་པ་ཅིག་གི་ད་སྐད་ཆ་མང་པོ་ཅིག་དང་། བསམ་བློ་གི་འཁོར་ཕྱོགས་དེ་འདྲ་བཏང་བསྡད་མཁན་ཅིག་ཡོད་རེད། དེ་ཚོ་རིགས་དེ་ཚང་མ་ལོ་རང་ཉིད་སུ་དེ་ཡིན་ན་ནོར་བ་རེད་བསམ་གི་ཡོད། ཆ་ ཁྱེད་རང་གིས་གསུངས་པ་ད་ག་རང་རེད། ང་རང་ཚོ་ལ་དངོས་གནས་དྲང་གནས་ཀྱི་བོད་མི་རིགས་འདི་ལ་སྤྱི་ཡོངས་ཀྱི་ང་རང་ཚོ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨོ་ཚོགས་གཙོ་གླིང་གེ་སར་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྐྱོན་ཡོད་པ་དེ་ལ་སྐྱོན་རེད་ཟེར་ནས་ང་རང་ཚོ་མཛུབ་བཙུགས་དགོས་ཀྱི་རེད། སྐྱོན་ཡོད་པ་དེ་ལ་སྐྱོན་ལ་མཛུབ་མ་བཙུགས་ན། སྐྱོན་དེ་ངོ་ཟིན་གྱི་མ་རེད་ང་རང་ཚོ་གིས། སྐྱོན་དེ་ངོ་མ་ཟིན་པ་ཡིན་ན་དུས་ནམ་ཡང་ང་རང་ཚོ་ལམ་ནོར་དོ་ཤལ་ཟེར་ཡ་དེ་ཡོང་སྲིད་ཀྱི་མ་རེད། ལམ་ནོར་དོ་ཤལ་ཟེར་ཡ་དེ་ཡོང་པ་ལ་སྐྱོན་ཟེར་ཡ་དེ་ངོས་ཟིན་དགོས་རེད་བ་ང་རང་ཚོ། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་བོད་སྤྱི་པ་གཅིག་གི་དོན་དག་ལ་མི་གཅིག་རེ་གཉིས་རེ་གི་ཨ་ནེ་ཅིག་གཏམ་སྙན་གྲགས་དང་ཐོབ་གོ་ས་ལ་བསམ་བློ་གཏོང་ནས་ང་རང་ཚོ་བོད་སྤྱི་པ་ཟེར་ཡ་དེ་དོར་བ་ཡིན་ན། མ་འོངས་པ་གི་ལོ་རྒྱུས་ནང་ལ་སོ་སོ་དེ་དངོས་གནས་དྲང་གནས་བོད་མི་རིགས་འདི་གི་ནང་ལ་སྡིག་ཉེས་ཅན་ཅིག་ཆགས་ཀྱི་རེད་བསམ་གྱི་ཡོད། ད་ག་ནང་བཞིན་གྱི་ང་རང་ཚོའི་བོད་པའི་སྤྱི་ཚོགས་དེ་ད་ལྟའི་གི་གནས་སྟངས་འདི་འདྲ་ཅིག་དང་མ་འོངས་པ་ན་དེ་གནས་མི་གནས་ཀྱི་དེ་སོ་ན་གནས་དགོས་ཡ་གི་དཀའ་ངལ་ག་ནས་འཕྲད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་རྩ་བའི་གི་ཆ་ནས་བོད་པ་བོད་མི་ཚོ་གི་དམངས་ཀྱིས་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། ང་རའི་ལྟ་སྟངས་རེད་དེ་དྲང་པོ་བཤད་ན། དམངས་ཀྱིས་ག་འདྲས་བྱས་ན་མ་འགྲིག་པ་རེད་ཟེར་ན་ང་རང་ཚོ་དམངས་ཀྱི་རྨོངས་དད་དེ་ཤུགས་ཆེ་དྲགས་བྱུང་། དོན་དངོས་ཀྱི་གནས་ལུགས་ཟེར་ཡ་དེ་བསམ་བློ་རྩ་བ་ཉིད་ནས་མ་གཏོང་། ཆོས་ཡིན་ན་འདྲ་འཇིག་རྟེན་ཡིན་ན་འདྲ་ལྷག་པར་དུ་གི་ང་རང་ཚོའི་འཇིག་རྟེན་འམ་ཆབ་སྲིད་ཟེར་ཡ་དེ་ལ་ང་རང་ཚོ་རྣམ་འགྱུར་དང་། འོ་ཡ། སྐྱེས་པ་དང་། རིག་གནས་ཀྱི་དེ་གཞི་བཞག་འདུག་ནས་བྱེད་དགོས་ཡ་ཅིག་རེད་མ་གཏོགས་པ་གི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་བཞིན་གྱི་དེ་རྨོངས་དད་རྐྱང་རྐྱང་གི་དེ་མགོ་འཐོམས་དེ་ནས་ལམ་ཁ་དེ་ནས་ཕྱིན་པ་ཡིན་ན་ང་རང་ཚོ་ད་ལྟའི་གནས་བབ་འདི་ལ་ལྷུང་འགྲོ་དགོས་ཡ་རྩ་བ་དེ་དམངས་ཀྱི་རྨོངས་དད་ཤུགས་ཆེ་དྲགས་ནས་བྱུང་བ་རེད་བསམ་གྱི་ཡོད། ང་རའི་ངོས་འཛིན་དེ་ཞུ་གི་ཡོད། ད་དུང་ཡང་ད་ལྟ་ང་རང་ཚོ་རྨོངས་དད་འདི་ནས་སེལ་མ་ཐུབ་ན་མ་འོངས་པ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཟེར་དེ་དེ་སྔ་ལས་སྡུག་པ་ཅིག་དང་ད་ལྟ་འདི་ལས་ཐབས་སྐྱོ་བ་ཅིག་འཛམ་བུ་གླིང་འདིའི་སྒང་ལ་དཔེ་རང་བཞིན་གྱིས་ཆགས་འགྲོ་གི་རེད། གང་ཡིན་ཟེར་ན་མི་རིགས་གཞན་པའི་ཚང་མ་ལོ་ཤེས་ཡོན་དང་རིག་གནས་ལ་བརྟེན་ནས་ད་ལན་ཁ་སང་སོ་སོ་གི་རྐང་པ་དང་སོ་སོ་གི་ག་རེ་ཟེར་དགོས་ས་ཐོག་འཛམ་བུ་གླིང་འདིའི་སྒང་ལ་བཙུགས་ཀྱི་ཡོད་རེད། ང་རང་ཚོ་གང་ག་ལོ་མིག་ཡོད་བཞིན་དུ་མིག་བཙུམ། འོ་ད་མུན་ནག་ནང་ལ་དཔེ་ག་རེ་ཟེར་དགོས་རེད་ད། མིག་བཙུམ་ནས་འགྲོ་བ་ནང་བཞིན་གྱི་བྱས་པ་ཡིན་ན་ང་རང་ཚོ་ག་པར་སླེབས་ཀྱི་རེད། མི་གི་གཞུག་གུ་ལ་སླེབས་ཀྱི་མ་རེད་ལབ་ནས་མི་ཡར་འགྲོ་ས་ལ་ང་རང་ཚོ་ཁ་འཐོར་དུ་སྤེལ་ནས་འགྲོ་ཡ་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟའི་བོད་པའི་སྤྱི་ཚོགས་འདི་གི་ནང་ལ་རྨོངས་དད་ཟེར་ཡ་དེ་ནི་སེལ་ཡག་གི་དེ་ཐབས་ཤེས་དེ་ལ་ད་སོ་སོ་མི་སུ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་འགན་འཁྲི་ཆེན་པོ་ཅིག་བབས་ཏེ་ཡོད་རེད། དེ་གི་འགན་དེ་འཁྱེར་དགོས་ཀྱི་ཡོད་རེད་བསམ་གྱི་ཡོད། དེ་འདྲ་ཡོང་པ་ལ་ང་རང་ཚོ་ད་ལྟའི་གི་འདི་ཚོ་གི་དཔེ་དོན་དག་ཆུང་ཆུང་ཅིག་གི་སྒོ་ནས་ཅིག་ད་དུང་ཡིན་ཅིག་རྨོངས་དད་ཀྱི་སྐད་ཆ་རྐྱང་རྐྱང་ཅིག་བཤད་དེ་ཉིད་མི་ཉུང་བ་ཅིག་ཡོང་གི་འདུག་བ། ཁམས་པ་བགྲོ་གླེང་གི་ནང་ལ་དེ་འདྲ་འདུག་བ། སྤྱི་ཚོགས་ཁག་ལ་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་རྨོངས་དད་ཟེར་ཡ་དེ་ང་རང་ཚོ་མ་སེལ་གྱི་བར་དུ་ལ་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒོ་ནས་བརླག་འགྲོ་ཡ་གི་དཀའ་ངལ་དེ་དུས་ནམ་ཡང་དཔེ། འོ་ད་དཀའ་ངལ་དེ་ནི་དུས་ནམ་ཡང་ཐར་གི་མ་རེད། ང་རང་ཚོ་རྨོངས་དད་འདི་ནས་སེལ་ཐུབ་པ་ཅིག་ག་དུས་བྱུང་པ་ཡིན་ན་བོད་མི་རིགས་ཟེར་ཡ་དེ་འཇིག་རྟེན་འདི་གི་སྟེང་ལ་གནས་ཐུབ་ཡག་གི་དེ་ཉི་མ་དེ་དེ་དུས་རྒྱུན་ནས་ཤར་གི་ཡོད་རེད་བསམ་གི་ཡོད། འོན་ཀྱང་རྨོངས་དད་ཟེར་ཡ་དེ་ག་རེ་རེད་ཟེར་ན་ངས་ཆོས་ལུགས་ཟེར་ཡ་དེ་ལ་རྨོངས་དད་ཡིན་པ་ཅིག་རྩ་བ་ཉིད་ནས་བསམ་གི་མེད། ང་ཆོས་ལུགས་ལ་དགའ་པོ་ཞེ་དྲག་ཡོད་འཇོག་གི་མི་ཅིག་ཡིན། དྲང་པོ་ཡིན་ད། འོ་ཡ། ཆོས་ལུགས་ཟེར་ཡ་དེ་ལ་སྤྱིར་བཏང་དད་པ་ཅིག་ཡོད་རེད། ཁོ་དད་པ་ཅིག་འགྲོ་ཡ་ཡོད་རེད། རེད་དེ་དངོས་གནས་དྲང་གནས་ཀྱི་སོ་སོ་ཆོས་པའི་རྣམ་དག་ཅིག་བྱེད་དགོས་ཡོད་ན། སོ་སོ་གི་དཔེ་རྣམ་འགྱུར་གྱི་རྩ་གཏོང་དེ་བྱེད་དགོས་ཡ་ཅིག་རེད་མ་གཏོགས་པ་གི་རྨོངས་དད་རྐྱང་རྐྱང་གི་དཔེ་རྡོ་གྲུ་དེ་བས་ཅིག་ལོ་རྒྱུས་ཡོད་མ་རེད་ལབ་ནས་གཞུང་ལུགས་ནང་ལ་དེ་ཡོད་མ་རེད། ཆོས་ལུགས་ཟེར་ཡ་དེ་རྨོངས་དད་མ་རེད། ཆོས་ལུགས་ཟེར་ཡ་དེ་བྱེད་དང་མི་བྱེད་ཟེར་ཡ་དེ་ང་རང་ཚོ་སོ་སོ་སྒེར་གྱི་དོན་དག་ཅིག་རེད། ཡིན་ན་ཡང་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་སྤྱི་ཚོགས་འདིའི་སྒང་ལ་གནས་མི་བསྡད་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་གི་དཔེ་སྤྱི་ཕན་གྱི་འོས་འགན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་དེ་ང་རང་ཚོ་བོད་མི་རིགས་འདི་གི་དེ་སྔའི་གི་དཔེ་ལམ་ཁ་ངན་པ་དེ་རྨོངས་དད་རྐྱང་རྐྱང་ཅིག་བྱས། དཔེར་ན་ང་རང་ཚོ་གི་ད་སྐད་ཆ་དྲང་པོ་བཤད་ཁར་ཁ་ཐུག་ངས་མ་གཏོགས་བཤད་ཤེས་གི་མེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ཀྱི་ནང་ལ་རྨོངས་དད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་གི་ཅིག་ག་རེ་ཟེར་གི་གོང་ས་མཆོག་ཟེར་དུས་ཙམ་པ་སྤྱན་རས་གཟིགས་ཡིན་པ་ཅིག་ལ་རྨོངས་དད་ཅིག་སྤྱན་རས་གཟིགས་ཀྱི་ཨ་ནི་དཔེ། ད་བོད་མི་རིགས་ཀྱི་བཀའ་སློབ་དང་ལམ་སྟོན་གནང་ཡག་གི་དཔེ། ཐབས་ལམ་དེ་ག་ནས་བསྟན་གྱི་ཡོད་རེད་ཟེར་ན། འོ་གནས་ཆུང་བ་ལ་དྲི་གི་ཡོད། ཚེ་རིང་མ་ལ་དྲི་གི་ཡོད་ཟེར་ནང་ནས་དེ་ཚོ་ལ་ཤེས། དེ་ཚོ་གི་ཤེས་ཚར་བའི་གཞུག་ལ། བསླུ་བ་མེད་པ་ཅིག་ཡིན་པ་ལ་ཆ་བཞག་ད་ག་ནང་བཞིན་གྱི་ཁོང་གི་མོ་རྒྱག་གི་ཡོད། ཟན་རིལ་སྒྲིལ་གྱི་ཡོད་ཟེར་སྤྱི་ཚོགས་འདིའི་སྒང་ལ་ དེ་འདྲའི་གི་འུར་སྒྲོག་ཅིག་བྱས་ཚར་བའི་གཞུག་གུ་ལ་ད་ང་རང་ཚོ་གང་ག་ལ་མིག་བཙུམ་ནས་མཆོང་ཡོད་པ་འདུག་བ། འོ་དེ་ཚོ་གི་རིགས་དེ་ཡོངས་སུ་རྫོགས་པ་རྨོངས་དད་རེད་ཟེར་གི་ཡོད་ངས། ང་རང་ཚོ་ཆབ་སྲིད་ཀྱི་ཐོག་ལ་དེར་འགྲོ་གི་མ་རེད། གོང་ས་མཆོག་གི་ད་ལྟ་སྲུང་མ་བསྟེན་ཕྱོགས་ཀྱི་སྐོར་གྱི་བཀའ་སློབ་དེ་ཡོངས་སུ་རྫོགས་པ་དེ་ཁོང་གི་ཁུངས་ག་པར་གཏུགས་སོང་། ང་རང་ཚོ་ཚང་མ་ལོག་ཤེས་ཀྱི་རེད་བ། ངས་གནས་ཆུང་བ་ལ་དྲིས་པ་ཡིན། གནས་ཆུང་བ་ལ་དྲིས་ཡོང་དུས་ཙམ་པ་གནས་ཆུང་བ་གིས་ག་རེ་ཟེར་བྱུང་ཟེར་ན། འོ། དོལ་རྒྱལ་བསྟེན་པ་ཡིན་པ་ཡིན་ན། དཔལ་ལྡན་ལྷ་མོ་འཁོན་གྱི་འདུག་བ་ཟེར་བྱུང་ཟེར། བྱས་ཙང་ང་ཨ་ནི་ག་རེ་ཟེར་ཨ་མདོ་སྤྲུལ་སྐུ་རྣམ་རྒྱལ་གྱི་ཕ་གི་རྒྱལ་བ་གོང་མའི་གི་ཁྲི་ལ་བཞག་མཁན་དེ་དཔལ་ལྡན་ལྷ་མོ་ཡིན་དུས་ད་དེ་འཁོན་ན་འགྲིག་གི་མ་རེད་བསམ་ནས་ངས་མཚམས་འཇོག་བྱས་པ་ཡིན་ཟེར། རྒྱུ་མཚན་དེ་བཤད་ཀྱི་ཡོད་རེད། མཐའ་མའི་གི་ཐག་གཅོད་དེ་ག་འདྲ་ཞིག་གནང་ཡོད་རེད་ཟེར་ན་གོང་ས་མཆོག་གིས། ཁོང་གི་བཀའ་སློབ་ནང་ལ་ཡོད་རེད་བ། འོ་ངས་ཟིན་བྲིས་བྲིས་པ་ཡིན། ཟིན་བྲིས་དེའི་ནང་གི་དོན་ལ་དོན་ཚན་དོན་དག་གསུམ་ཡོད། གཅིག་མུ་མཐུད་ནས་བསྟེན་ན་ཟེར་ཡ་གཅིག་གཅིག་མ་བསྟེན་ན་ཟེར་ཡ་གཅིག་གཅིག་གསང་བའི་ཐོག་ནས་བསྟེན་ན་ཟེར་ཡ་གཅིག་ཟིན་བྲིས་གསུམ་བཟོས་བྱས་ནས་བྲིས་པ་ཡིན། ཟིན་བྲིས་དེ་བྲིས་ཡོང་དུས་ཙམ་པ་མ་བསྟེན་ན་ཟེར་ཡ་དེ་བབས་བྱུང་ཟེར། འོ་ཁོང་གི་མཐའ་མའི་གི་ཐག་གཅོད་དེ་བྲིས་གནང་འདུག་དེ་གཅིག་ལྟོས་ཞུ་ད། ང་རང་ཚོ་རྨོངས་དད་དག་གི་ངོས་ལ་བཤད་པ་ཡིན་ན་འདྲ་ཆགས་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་པའི་འཕགས་པ་སྤྱན་རས་གཟིགས་ཀྱི་ཟིན་བྲིས་ཅིག་བྲིས་བཞག་དུས་ཙམ་པ་དངོས་གནས་དེ་ལ་བྱིན་ཆེ་པོ་ཅིག་དང་གཟི་བརྗིད་ཆེ་པོ་ཅིག་ཡོད་རེད། དོན་དངོས་པོའི་གནས་ཚུལ་ཁོང་འཕགས་པ་སྤྱན་རས་གཟིགས་བཞག་བྱས་ནས་འགྲོ་བ་མིའི་གི་རྣམ་དཔྱོད་བེད་སྤྱོད་བཏང་མཁན་ཅིག་རེད་འདུག་བས། ང་རང་ཚོ་ཟིན་བྲིས་ཟེར་ཡ་དེ་གཅིག་ནས་གོང་ས་མཆོག་གིས་བྲིས་ཡོད་དམ་མེད་དམ་ཟེར་ཡ་དེ་ང་རང་ཚོ་གི་ངོས་ནས་ཤིན་ཏུ་ལྐོག་གྱུར་ཅིག་རེད། སྐད་ཆ་དྲང་པོ་བཤད་ན། གལ་སྲིད་བྲིས་པའི་དབང་དུ་བཏང་པ་ཡིན་ན་དེའི་ནང་ལ་བྲིས་ཡག་གི་དོན་དག་དེ་ཚོ་དེ་གཅིག་པ་ཡིན་སོང་ལོགས་ཀ་ཅིག་ཁོང་གིས་གསུངས་པ་ནང་བཞིན་གྱི་ཡོད་དམ་མེད་ཟེར་ད་ག་ནང་བཞིན་གྱི་དེ་ཤིན་ཏུ་ལྐོག་གྱུར་ཅིག་རེད། གལ་སྲིད་ཁོང་གིས་གསུངས་པ་ནང་བཞིན་གྱི་དོན་དག་གསུམ་དེ་བྲིས། དེའི་ནང་ནས་གཅིག་དོན་པའི་དབང་དུ་བཏང་པ་ཡིན་ན་དེ་ལ་བསླུ་བ་མེད་པ་དེ་སུས་དཔང་རྟགས་བྱེད་ཐུབ་ཀྱི་རེད། སྤྱན་རས་གཟིགས་ཁོ་རང་རང་གིས་བྱེད་ཐུབ་ཀྱི་རེད་པ། ཨ་ན་གཞན་པས་ཅིག་གིས་བྱེད་དགོས་ཀྱི་རེད། བྱས་ཙང་གོང་ས་མཆོག་གིས་ང་རང་ཚོ་བོད་མི་རིགས་འདི་ལ་དཔེ་བཀའ་སློབ་ལམ་སྟོན་གནང་བ་དེ་ཚོ་དེ་ཁོ་རང་གིས་ཅིག་སོ་སོ་གི་དཔེ་ཤེས་ཡོན་དང་རྣམ་དཔྱོད་བེད་སྤྱོད་བཏང་ནས་བཤད་རྒྱག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། གང་ག་ལོག་དེ་ང་རང་ཚོ་རྨོངས་དད་རྐྱང་རྐྱང་གི་སྒོ་ནས་དཔེ་མགོ་སྐོར་བཏང་རྒྱག་རྒྱུ་གི་ལམ་ཁ་ཅིག་རེད་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ང་རང་ཚོ་དེ་ཚོ་འོ་ཡ་བོད་མི་རིགས་འདི་ལ་བསམ་བློ་གཏོང་འདུག་ན་དེ་ཚོ་གི་ཐོག་ལ་ང་རང་ཚོ་དཔྱད་པ་བྱེད་དགོས་རེད། བྱས་ཙང་ཁོང་དེ་འདྲས་ཅིག་གིས་ང་རང་ཚོ་འོག་ནས་རྨོངས་དད་ཅིག་སྒང་ནས་མགོ་སྐོར་དེ་འདྲས་ཅིག་བཏང་ཡོང་དུས་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་དེ་འདི་འདྲས་ཀྱི་རང་བཞིན་གྱིས་ཆགས་འགྲོ་གི་རེད། ཆགས་འདུག་བ། དེ་ཆགས་ཡག་གི་རྒྱུ་རྐྱེན་ཆ་ཡོངས་སུ་རྫོགས་པ་དེ་དུས་ཚང་བ་རེད། མ་འོངས་པ་ན་ང་རང་ཚོ་འོ་ཡ་བོད་མི་རིགས་ཟེར་ཡ་དེ་སོ་སོའི་རྐང་པའི་སྒོ་ལ་སོ་སོ་ལངས་ཐུབ་པ་ཅིག་དང་འཛམ་བུ་གླིང་འདིའི་སྒང་ལ་བོད་མི་རིགས་རང་ཉིད་ཀྱི་རྐང་པ་དེ་འཛམ་བུ་གླིང་འདིའི་སྒང་ལ་བཙུགས་ཐུབ་པ་ཅིག་བྱུང་དགོས་བྱུང་བ་ཡིན་ན། དེའི་གི་ལམ་ལུགས་ངན་པ་དེ་ང་རང་ཚོ་དོར་དགོས་ཀྱི་ཡོད་རེད། འོ་ཡ། ད་མདོར་བསྡུས་པ་ཁ་གསལ་ས་ནས་བཤད་པ་ཡིན་ན་ང་རང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ལམ་ལུགས་ངན་པ་དེ་བཞག་དགོས་ཀྱི་ཡོད་རེད། དེ་མ་བཞག་གི་བར་དུ་ང་རང་ཚོ་བོད་མི་རིགས་ཀྱི་ནང་ཁུལ་ལ་ཉི་མ་ཟེར་ཡ་དེ་རྩ་བ་ཉིད་ནས་ཤར་ཡ་ཡོད་མ་རེད། ཆོས་སྲིད་གང་གི་ཐོག་ལ་ཉི་མ་ཤར་ཡ་ཡོད་མ་རེད། འདི་མི་འགྲོ་བ་ང་རང་ཚོ་ལྟོས་ཤོག་སྤྱིར་ནས་འཛམ་བུ་གླིང་འདིའི་སྒང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ལམ་ལུགས་དེ་རྒྱལ་ཁབ་མང་པོ་ཅིག་ལ་དར་མྱོང་ཡོད་རེད། ག་ས་ག་ལ་ཡོད་བསྡད་པ་ཅིག་རེད། རེད་དེ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་དཔེར་ན་རྒྱལ་བ་ལྔ་པ་ཚུན་ཆད་ཀྱི་དཔེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ནང་བཞིན་གྱི་འཛམ་བུ་གླིང་འདིའི་སྒང་ལ་ཁྱབ་ཡོད་མ་རེད། ལྷག་པར་དུ་གི་གོང་ས་14་པའི་གི་སྐུ་དུས་ལ་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ལས་དཔེ་ཁ་ན་ས་ཅིག་དང་ད་དེ་ལས་དཔེ་ཉེན་ཁ་ཚ་བ་ཅིག་ད་འཛམ་བུ་གླིང་འདིའི་སྒང་ན་མི་རིགས་སུ་གང་ལ་ཅིག་ལ་འཕྲད་མ་མྱོང་བ་རེད། བྱས་ཙང་ང་རང་ཚོ་དེའི་གི་ལྕགས་སྒྲོག་དེ་གི་འོག་ནས་ཐར་དགོས་ཀྱི་རེད། ད་ང་རང་ཚོ་མ་འོངས་པ་ན་བོད་ཟེར་ཡ་དེ་ཆོས་སྐྱོང་མཁན་གྱི་ཆོས་བྱེད་མཁན་གྱི་ཆོས་བྱེད། སྲིད་སྐྱོང་མཁན་གྱི་སྲིད་སྐྱོང་དགོས་ཡ་ཅིག་གི་ལམ་ཁ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་མ་གཏོགས་པ་གི་ང་རང་ཚོ་གི་དམངས་ཀྱི་དཔེ་རྨོངས་དད་རྐྱང་རྐྱང་ཅིག་བྱེད། ཨོ་གེ་གེ་ཅིག་མེད་འཇོག་ཅིག་གེ་གེ་ཅིག་མི་ཤེས་མཁན་ཅིག་བོད་མི་རིགས་སྤྱི་ཡོངས་ལ་དཔེ་བསམ་བློ་མི་གཏོང་ཅིག་སྐྱེ་བ་ཕྱི་མ་ཟེར་ལས་རྒྱུ་འབྲས་དང་སྐྱེ་བ་ཕྱི་མ་རྩ་བ་ཉིད་ནས་ཁས་མི་ལེན་ཅིག་ལ་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན། ཁྱེད་རང་གི་དཔེ་མཛོ་ག་དེ་ཤར་ཁྱེར་ནས་འགྲོ་གི་ཡིན་ཟེར་བའི་རྨོངས་དད་རྐྱང་རྐྱང་བྱས་པ་ཡིན་ན་ང་རང་ཚོ་བོད་མི་རིགས་དེ་དངོས་གནས་དྲང་གནས་ལོ་བཅུ་ཕྲག་མང་པོ་ལ་མ་འགོར་བར་རྩ་མེད་འགྲོ་གི་རེད་དེ། དེའི་ཐོག་ལ་ང་རང་ཚོ་བློ་གཟུ་བོར་གནས་པའི་གི་ཨ་ནི་མཁས་དབང་རྣམ་པ་ཚོ་གི་བཀའ་སློབ་མང་ཙམ་གནང་ཡག་གི་རེ་བ་ཡོད། ང་རང་ཚོ་དེ་ཚོ་སྐོར་ལ་ཤུགས་རྒྱབ་དགོས་རེད། མི་རེ་རེ་གཅིག་རེ་གཉིས་རེ་གི་དེ་ཁུག་ཀྱོག་གི་བསམ་བློ་དེ་ཚོ་ལ་ང་རང་ཚོ་ལྟ་བསྡད་ཡ་གལ་ཆེ་ཆེ་ཡོད་མ་རེད། ང་རང་ཚོ་གི་ད་ལྟའི་གི་ནོར་འཁྲུལ་དེ་ཡོངས་སུ་རྫོགས་པ་དེ་གོང་ས་མཆོག་གི་གཅིག་པོ་གི་དབུ་ལ་གཡོག་གཏོང་ཡ་ཡོད་མ་རེད། གཙོ་བོ་དེ་ང་རང་ཚོ་དམངས་ཀྱི་དེ་རྨོངས་དད་རྐྱང་རྐྱང་བྱས། ད་ལྟ་ཡང་དེ་སྔ་ཡང་བྱས། ད་ལྟ་ཡང་བྱས། མ་འོངས་པ་ནས་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་དེའི་ཉེར་ལེན་ལ་བརྟེན་ནས་ང་རང་ཚོ་ཡོང་བསྡད་ཀྱི་ཡོད་རེད། གཙོ་བོ་དེ་དམངས་ཀྱི་ང་རང་ཚོ་རྨོངས་དད་ཟེར་ཡ་དེ་སེལ་དགོས་ཀྱི་ཡོད་རེད་ཁོ། ཆབ་སྲིད་ཟེར་ཡ་དེ་ཡིན་ན་འདྲ། འཇིག་རྟེན་ཟེར་ཡ་དེ་ཡིན་ན་འདྲ། ང་རང་ཚོ་མིག་བལྟས་ནས་བྱེད་ཡ་ཡོད་པ་དེ་མིག་བལྟས་ནས་བྱེད་དགོས་རེད། མིག་མེད་འཇོག་གི་མི་ཅིག་ཡིན་ན་ད་མིག་ག་རེ་ཟེར་དགོས་རེད། ལོང་བའི་ལག་ཉུལ་མ་བྱས་རང་བྱས་རེད་བ། མིག་ཡིན་བཞིན་དུ་མིག་བཙུམ་ནས་འགྲོ་མཁན་དེ་འཇིག་རྟེན་འདི་གི་སྒང་ལ་ད་ང་རང་ཚོ་སེམས་ཅན་དུད་འགྲོ་ལ་ཡང་ཡོད་མ་རེད། ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་དེ་འདུག་བྱས་ནས་ཕྱིན་མི་འགྲོ་བསྡད་ཀྱི་འདུག་བ། ད་དུང་ཡང་དེ་སྔ་འདུག་བྱས་ནས་ཡོང་པ་རེད། ད་ལྟ་ཡང་འདུག་བྱས་ནས་འགྲོ་བསྡད་ཀྱི་འདུག་བ། མ་འོངས་པ་ན་དེ་འདྲས་ཀྱི་འགྲོ་ཡག་གི་དེ་བསམ་བློ་ཡོད་དེ་ངས་དེ་འདྲས་འདུག་བ་ཡ། གོང་ས་མཆོག་གི་བཀའ་སློབ་དེ་ཚོ་ནང་ལ་ཅིག་ང་རང་ཚོ་ཡག་པོ་ཅིག་བློ་གཟུ་བོར་གནས་པའི་གི་སྒོ་ནས་ཅིག་ཉོན་ཞུ་ད། རྟག་པར་རེ་གི་གནད་འགག་རེ་རེ་ཐུག་ཡོང་དུས་ཁོང་གིས་ང་རྐྱང་རྐྱང་གསུངས་བསྡད་ཡོད། ང་གཅིག་བྱས། ང་མི་བྱས། ང་སྒེར་ལ་གཅིག་བྱས་སོང་རྐྱང་རྐྱང་དེ་ང་རྐྱང་རྐྱང་མ་གཏོགས་ཕ་གི་བོད་མི་རིགས་ཟེར་ཡ་དེ་གི་ཐོག་ལ་ཁོང་གིས་ཐུགས་ཁུར་བཞེས་ནས་དངོས་གནས་དྲང་གནས་ཀྱི་པའི་ཕྱག་ལས་ཟེར་ཡ་དེ་ཉི་མ་གཅིག་གནང་མྱོང་མི་འདུག་བ། དྲང་པོ་བཤད་པ་ཡིན་ན། དེ་སྔ་ཡན་ཆོད་ང་རང་གི་ངོས་ནས་བཤད་པ་ཡིན་ན་ཁོང་གིས་བོད་བསྟན་སྲིད་གཉིས་ཀྱི་དོན་དག་ལ་པའི་དངོས་གནས་དྲང་གནས་ཀྱི་པའི་སྐུ་ལས་བརྒྱབ། འོ་དེ་གི་ཐོག་ལ་ཤུགས་རྒྱག་ནས་པའི་ཕྱག་ལས་མང་པོ་ཅིག་གནང་བསྡད་ཡ་གི་རེ་བ་ཡིད་ཆེས་རྐྱང་རྐྱང་བྱས་པ་ཡིན། རེད་དེ་དོན་དངོས་པོ་གནས་ཚུལ་ལ་ཅིག་ལྟ་ཡིན་དུས་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་འོ་ཡ། དེ་ལས་ལྡོག་སྟེ་ཁོང་གི་བཀའ་སློབ་དེ་ཚོ་ལ་ཅིག་ཉན་ཡོང་དུས་ཙམ་པ། གནད་འགག་ག་དུས་དང་འགག་རྩ་ག་དུས་ད་ལྟ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་བསྙད་པའི་གི་དེ་ཆོས་དང་ཟང་ཟིང་གི་པའི་འབྲེལ་བ་གཅིག་དགོས་ཟེར་ཡ་དེ། ཁོང་སྒེར་གྱི་དོན་དག་ངའི་སྐུ་ཕྱྭ་ལ་གནོད་གི་འདུག་ང་གཅིག་བྱེད་འགྲོ་གི་ང་མི་བྱེད་འགྲོ་གི་དེ་རྐྱང་རྐྱང་གསུངས་བསྡད་ཀྱི་འདུག་བ། བྱས་ཙང་། དེ་ཚོ་དེ་ཚང་མ་ལོག་གི་ཁོང་གི་དེ་འདྲས་ཅིག་བཤད་འདུག་བཤད་ཡག་གི་དེ་གོ་སྐབས་སྤྲད་བསྡད་མཁན་དེ་སུ་རེད། ང་རང་ཚོ་གི་དམངས་ཀྱི་ཁོང་ལ་རྨོངས་དད་ཤུགས་ཆེ་དྲགས་པའི་དབང་གིས་རེད། ཁོང་ང་ཚོ་ལས་ལྷག་པ་ཅིག་ཡོད་པ་ཡིན་ན། ཁོང་གི་སྐུ་སྲོག་དེ་ང་ཚོ་སྐྱབས་དགོས་ཡ་ཅིག་ད། ཁོང་གི་ལམ་སྟོན་དེ་ང་ཚོ་གཟུགས་མེད་ཀྱི་ག་རེ་ཟེར་དགོས་རེད། ལྷ་འདྲེ་ཅིག་གིས་གནང་དགོས་ཡ་ལམ་སྟོན་དེ། གཟུགས་མེད་ཀྱི་ལྷ་འདྲེ་ཅིག་གིས་གནང་དགོས་ཡ་ཅིག་ཡོང་གི་ཡོད་མ་རེད་པ་དེ། ཁོང་སོ་སོ་པའི་སྲོག་མགོ་མི་ཐོན་མཁན་ཅིག་ལས་ཀ་ག་རེ་བྱེད་དགོས་ཡོད་ན་ཨ་ནི་པའི་འཇིག་རྟེན་དྲེགས་པའི་གི་ལྷ་རེད་པ། ད་གཟུགས་མེད་ཀྱི་ལྷ་གནས་ཆུང་མ་དང་ཨ་ནི་པའི་ཚེ་རིང་མ་གཉིས་བྲིས་འདུག་གོ་ཡ། དེ་ཡང་གནས་ཆུང་མ་དང་ཚེ་རིང་མ་ལ་བྲིས་པའི་གི་བྲིས་བསྡད་ས་དེ་ཚོ་དེ། གནས་ཆུང་མ་དང་པའི་ཚེ་རིང་མ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོ། ག་རེ་ཟེར་དགོས་རེད། ད་དེ་ཁོ་རང་། སྲུང་མ་ཁོ་རང་དངོས་གནས་ཀྱི་ཡིན་པ་ཡིན་ན་ཁོ་རང་གི་ལུང་བསྟན་དེ་ཚོ་ལ་དངོས་གནས་དྲང་གནས་མང་ཆེ་བ་ལ་ཉན་ཡ་ཡོད་པ་ཅིག་ད་ང་རང་ཚོ་མི་ལས་ལྷག་པའི་གི་ད་དེ་ཚོ་ཅིག་དེ་ཚོ་ལ་གནས་སྐབས་ཀྱི་ག་རེ་ཟེར་དགོས་གྲོགས་འཕྲིན་ལས་སྒྲུབ་ཐུབ་ཡ་ད་མངོན་ཤེས་ད་ཨ་ནི་དེ་ཚོ་ཡོད་བསྡད་པ་ཅིག་རེད་པ། དེ་ཡང་མ་རེད་པ་དེ། ད་ག་ས་གི་ཨ་ནི་པའི་རྒད་པོ་ཅིག་དང་བུ་མོ་ཅིག་ཡི་གེ་རྡ་རམ་ས་ལ་ལ་པའི་ཡར་ཉར། ད་དེ་ཚོ་ལ་དེ་ལ་ཨ་ནི་པའི་སོ་སོ་གི་བླ་མ་ཟེར་ན་དེ་ཚོ་ཅིག་སོ་སོ་གི་ཡི་དམ་ཟེར་ན་དེ་ཚོ་ཅིག་སོ་སོ་གི་སྲུང་མ་ཟེར་ན་དེ་ཚོ་ཅིག་དེ་ཚོ་གི་ཁ་ལ་ཉན། དེ་ཚོ་རྩ་ཆེན་པོ་རྐྱང་རྐྱང་བྱེད། གདན་ས་ཁག་གི་ང་རང་ཚོ་ད་ཆོས་བརྒྱུད་ཁག་གི་དེ་ནས་པའི་བླ་སྤྲུལ་དགེ་བཤེས་རྣམ་པ་དེ་ཚོ་གི་སྒང་ལ་དེ་ཚོ་ཡར་ཁྲིད་བརྒྱབ་ནས་ཡར་བཞག་དེ་ཚོ་བྱེད་སྟངས་དེ་ཚོ་ནང་པ་སངས་རྒྱས་པ་གི་པའི་དྲི་ཙམ་ཡང་ལྟ་གྲུབ་ཀྱི་དྲི་ཙམ་ཡང་མ་བྲོ་བའི་རྟགས་རེད། དྲང་པོ་བཤད་པ་ཡིན་ན། དེ་ཚོ་དངོས་ཡོད་གནས་ཚུལ་གྱི་སྐད་ཆ་རྐྱང་རྐྱང་བཤད་ཀྱི་ཡོད་ངས། ང་མི་སྒེར་གཅིག་གི་ག་རེ་ཟེར་དགོས་མི་སྒེར་གཅིག་ལ་སྐྱོན་བརྗོད་བྱེད་བསྡད་ཀྱི་མེད། ང་རང་ཚོ་བོད་མི་རིགས་འདི་མིག་བཙུམ་ནས་འགྲོ་བསྡད་ཡ་དེ་མིག་དེ་གདངས་རོགས་བྱས་ན་བསམ་པའི་ངས་དངོས་ཡོད་གནས་ཚུལ་གྱི་སྐད་ཆ་དེ་བཤད་ཀྱི་ཡོད། དེའི་གི་ཐོག་ལ་སྒེར་སོ་སོ་གི་ང་ལ་སྐྱོན་བརྗོད་ག་རེ་བྱེད་གོ་ཡ། ཁྱེད་རང་རྣམ་པ་ཚོ་གི་ག་རེ་གསུང་ཡ་ཡོད་ན་ངས་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར་ནས་དང་ལེན་ཞུ་ཡ་ཡིན་མ་གཏོགས་པ་གི་ཁྱེད་རང་རྣམ་པ་ཚོ་ལ་ངས་ཨོ་ཡ། ཅིག་ད་ག་ནང་གི་གཅིག་ལ་གཅིག་ལན་གཅིག་གཉིས་ལན་གཉིས་བརྒྱབ་ནས་ནི་ཅིག་ཁ་ཚུགས་ཚིག་ཚུགས་འདྲ་བོ་བྱེད། རྒྱབ་འདུག་མིན་ལ་ནི་རྩ་བ་ཉིད་ནས་རྒྱབ་རྩིས་མེད། རེད་དེ་ངས་བཤད་བཞག་པའི་སྐད་ཆ་དེ་ཚོ་གི་ནང་ལ། འགྲིག་ལ་མ་འགྲིག་ལ་མང་པོ་ཞིག་ཡོད་ཀྱི་རེད། དེ་ཚོ་གི་ཐོག་ལ་བློ་གཟུ་བོར་གནས་པའི་གི་སྒོ་ནས་འོ་ད་བཀའ་སློབ་ལམ་སྟོན་ག་རེ་གནང་ཡ་ཡོད་ན་ངས་དེ་ཡང་དང་ལེན་ཞུ་གི་རེད། དེ་ཡིན་དུས་ཙམ་པ་ད་དོ་དགོང་མང་པོ་ཞེ་པོ་ཅིག་བྱས་སོང་། ཨ་ནི་དགོངས་པ་མ་ཚོམས་ཞུ་ཡ་ཡིན་ད། ད་དུང་ཡང་སྤྱིར་བཏང་གི་ད་དེའི་ཕྱོགས་ནས་མར་འགྲོ་གི་ཡིན་ན་ང་རང་ཚོ་སོ་སོ་གི་སེམས་ནང་ལ་ཅིག་མངོན་སུམ་གྱི་མྱོང་བས་གྲུབ་ཐུབ་པའི་སྐད་ཆ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ཚང་མ་ལོག་སྟེ་ད་ནི་བཤད་དེ་ནི་ཆོས་སྐད་མི་འགྲོ་བ། འོ་དེ་ཡིན་དུས་ཙམ་པ་ད་མང་པོ་ཅིག་ཐུགས་ཚུར་སྣང་འདྲ་པོ་ཡོང་གི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ལ་དགོངས་པ་མ་ཚོམས་ཞུ་ཡ་ཡིན། གསེར་གྱི་པུ་ཟེར་ནས་གྲོགས་པོ་ཁྱེད་རང་ཟེར་ཞུ་གི་ཡོད། ད་གོང་ས་མཆོག་གིས་ང་རྐྱང་རྐྱང་གསུང་གི་ཡོད་ཟེར་ཁྱེད་རང་སྒང་ནས་མར་སྐད་ཆ་འདི་རིགས་བཤད་གི་འདུག་ཨ་ནི་སྤྱིར་བཏང་དོན་ཚན་ན་དྲན་ལོག་ཡང་ལ་རྡོ་ལོག་ཟེར་ད་ཡིན་ན་གཏམ་དཔེ་ཅིག་ཡོད་རེད། དེ་ཆགས་གི་མེད་ད་དྲན་གི་འདུག་ཨ་ནི་ཉི་མ་གཅིག་ལ་ཨ་ནི་ཆུ་ཚོད་ག་ཚོད་ཅིག་ལ་དཀའ་ལས་རྒྱག་གི་ཡོད། ཨ་ནི་ ལོ་གཅིག་གི་ནང་ལོགས་ལ་ཉི་མ་ག་ཚོད་ལ་གོང་ས་མཆོག་གིས་ཨ་ནི་སྐུ་ལས་སྐྱོན་གི་ཡོད་དེ་ཚོ་ཚང་མ་བསམ་ཤེས་བྱེད་དགོས་ཡ་དེ་གྲོགས་པོ་གལ་ཆེན་པོ་རེད་དྲན་གི་འདུག་ཨ་ནི་ཁམས་པ་བགྲོ་གླེང་ནང་ལོགས་ལ་བཞུགས་ཀྱང་སྐད་ཆ་ལ་བདག་པོ་རྒྱག་དགོས་དེ་ཚང་མ་གལ་ཆེན་པོ་རེད་བསམ་གི་འདུག་གྲོགས་པོ་རྣམ་པ་ཚང་མ་ཤེས་གི་ཡོད་ད། ཨོ་ལགས་སོ་ལགས་སོ། གྲོགས་པོ་བསྟན་འཛིན་ལགས། ད་སོ་སོ་བཤད་པའི་སྐད་ཆ་དེ་སོ་སོ་འགན་འཁྱེར་དགོས་ཡ་དེ་ད་ང་རང་ཚོ་ངས་ཤེས་ཀྱི་ཡོད། ད་གང་ལྟར་སོ་སོ་འགན་འཁྱེར་གང་ཐུབ་བྱེད་ཀྱི་ཡོད། ཨོ་དེ་ཡིན་དུས་ཙམ་པ་ད་ངས་གོང་ས་མཆོག་གིས་རྟག་པར་རེ་བཞིན་ང་རྐྱང་རྐྱང་གསུངས་བསྡད་ཀྱི་ཡོད་རེད། དེ་ངས་ཚིག་ཐག་ཆོད་པོའི་སྒོ་ནས་ཐུགས་སུ་ཆུད་ནས་ཞུས་པ་ཡིན། དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ང་རང་གིས་འགན་འཁྱེར་མ་ཐུབ་པའི་སྒོ་ནས་ཐུགས་ཞུ་གི་མེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་དགོས་ཡ་དེ་ཡང་ང་ཨ་ནི་ཅིག་བྱས་འགྲོ་གི་འདུག་ཟེར་ནས་དེ་ང་རྐྱང་རྐྱང་དང་འབྲེལ་ཏེ་འདུག་མི་འདུག་ཨ་ནི་གྲོགས་པོ་ཁྱེད་རང་གི་དེ་བསམ་བློ་ཅིག་གཏོང་དང་ཨ་ནི་དེ་གསལ་པོ་གསལ་རྐྱང་ཡོད་རེད་ཞུ་ཡ་ཡིན། ངས་སྐད་ཆ་ལ་གནོད་གི་འདུག་ཟེར་ཨེ་འདུག་མི་འདུག་ཁྱེད་རང་གྲོགས་པོ་ཁྱེད་རང་དགོངས་པ་ཅིག་བཞེས། ཨོ་ཡ། ད་ག་ནང་བཞིན་གྱི་གོང་ས་མཆོག་གི་བཀའ་སློབ་ནང་ལ་ང་རང་ཚོ་ཅིག་ལྟོས་ཞུ་ད། ད་འདི་ཉིད་སྤྱི་འཐུས་ཀརྨ་ཆོས་འཕེལ་ཟེར་ཡ་དེ་ལ་ཨ་ནི་བཀའ་བཀྱོན་གནང་བའི་བཀའ་སློབ་ཅིག་ཡོད་རེད་བ། ད་དེ་ཚོ་ཁྱེད་རང་གི་ཉན་མྱོང་ཡོད་ན་མེད་ན་ཁྱེད་རང་དེ་བློ་གཟུ་བོར་གནས་པའི་ཅིག་ལྟོས་ད། ང་ལ་ངན་པ་བྱས་སོང་། ང་ལ་ངན་པ་བྱས་སོང་རྐྱང་རྐྱང་གསུང་གི་འདུག་བོད་མི་རིགས་ལ་ངན་པ་བྱས་སོང་ཟེར་གྱི་མི་འདུག་བ། སྤྱི་འཐུས་ཀརྨ་ཆོས་འཕེལ་གྱིས་བོད་མི་རིགས་འདི་ལ་ངན་པ་བྱས་སོང་། བོད་མི་རིགས་འདི་ལ་ཁྱོད་དེ་སྐད་ཆ་དེ་ཕན་ཐོགས་ཡོད་མ་རེད། དེ་བོད་མི་རིགས་འདི་ལ་གནོད་གི་རེད། དེ་ནས་གསུང་གི་མི་འདུག་བ། ང་ལ་ངན་པ་བྱས་སོང་། ང་ལ་རྐྱང་རྐྱང་གསུང་དེ་ཡ་ནས་ཨ་ནི་སྤྱི་འཐུས་ཀརྨ་ཆོས་འཕེལ་ཟེར་ཡ་དེ་ག་འདྲས་ཅིག་བཟོས་སོང་། སྤྱི་འཐུས་ཀརྨ་ཆོས་འཕེལ་ཟེར་ཡ་དེ་དེ་འདྲས་བཟོ་ཡ་དེ་ང་ལ་ཐུག་ཏུ་འདུག་མི་འདུག་གྲོགས་པོ་ཁྱེད་རང་ཅིག་ཉོན་ད། ཨོ་ད་དེ་དང་དེ་འདྲ་བའི་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཨོ་ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ཨོ་མདོར་བསྡུས་ཀྱི་ཐོག་ནས་ཨོ་ཏོག་ཙམ་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ངས་སོ་སོ་གི་བཤད་རྒྱག་པའི་སྐད་ཆ་དེ་སོ་སོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་གོང་ས་མཆོག་གི་བཀའ་སློབ་ད་ལྟ་དེའི་གི་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་ཡ་དེ་ཡང་རྩ་བ་དེ་ང་ཟེར་ནས་གསུང་གི་ཡོད་རེད་ཟེར་ནས་ཞུ་གི་ཡོད་ད། ཨོ་སྤྱི་འཐུས་ཀརྨ་ཆོས་འཕེལ་ཟེར་ཡ་དེ་ལ་ཡང་། ཨོ་ཡ་ད་ག་རེ་ཟེར་དགོས་རེད། གནས་བབ་དེ་འདྲ་ཅིག་བཟོ་ཡ་དེ་ཁོང་གི་ང་ཟེར་ཡ་དེ་གི་ཐོག་ནས་ཐུག་བྱས་ནས་བཟོས་བཞག་འགྲོ་རེད་འདུག་དང་མི་འདུག་དེའི་ཚིག་གཉིས་པོ་དེ་ལ་ལྟོས་ཞུ་ད། ཨ་ནི་གོང་ས་མཆོག་གིས་པའི་སྐུ་ལས་ག་འདྲ་སྐྱོན་གི་འདུག་ཧ་གོ་གི་རེད། ལྷག་པར་དུ་གི་ཁྱོད་རང་སྤྱི་འཐུས་ཀརྨ་ཆོས་འཕེལ་བཀའ་བཀྱོན་གནང་ཟེར་གི་དེ་ཟེར་ན་འདྲ། ད་པགས་པ་བཤུས་ཟེར་ན་འདྲ། ད་དྲང་པོ་བཤད་པ་ཡིན་ན་གསང་པ་བཤུས་པ་རེད་བ། ཨོ་དེ་འདྲས་ཀྱི་བཤུས་སྟངས་ཀྱི་སྐད་ཆ་དེ་ཚོ་ནང་ལ་ཅིག་ལྟོས་ཞུ་ད། བོད་མི་རིགས་འདི་གི་དོན་ལ་དཀའ་ལས་རྒྱག་གི་འདུག་དང་མི་འདུག་ཧ་གོ་གི་རེད། གསལ་པོ་གསལ་རྐྱང་དེ་ན་ཡོད་རེད་ད། དེའི་ཚད་ཀྱི་མ་རེད། དེ་རིང་ཁ་སང་ང་རང་ཚོ་མིག་ཡོང་ཆོག་ཅིག་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་གི་གནང་སྟངས་ག་རེ་རེད་ཧ་གོ་གི་རེད།